ད་དགེ་ལུགས་པ་ལ་དགག་པ་ཤུགས་ཆེ་དེ་ས་སྐྱ་ནས་རེད། རྗེ་རིན་པོ་ཆེ་གིས་ས་སྐྱ་པ་ལ་ཡ་ཧ་ལས་པའི་བསྔགས་བརྗོད་རེད། རྗེ་རིན་པོ་ཆེ་གིས་སྔགས་རིམ་ཆེན་མོའི་ནང་ལོགས་ལ་ཡ་ཨེ་ནི། དེ་གསང་འདུས་སྐོར་བདེ་མཆོག་སྐོར། གསང་འདུས་མི་བསྐྱོད་རྡོ་རྗེ་གསང་འདུས་འཇམ་དཔལ་རྡོ་རྗེ་དེ་མར་གསུངས་ནས་ཨེ་ནི་ཀྱེ་རྡོར་ཁ་ཐུག་དེ་ལུས་ཙ་ནས་འདུག་ག་ཀྱེ་རྡོར་ཁ་ཐུག་ལུས་ཙ་ནས་རྗེ་རིན་པོ་ཆེ་གིས་ཨེ་ནི། ཆོས་འཁོར་འདི་ལ། ཨེ་ནི་དཔལ་ས་སྐྱ་པའི་དམ་པ་གོང་མ་ཨེ་ནི་ངས་ཨེ་ནི་སྔགས་རིམ་ཆེན་མོ་བརྩམས་ཡག་གི་དགོས་པ་འདི་མ་རྟོགས་པ་དང་ལོག་པར་རྟོག་པ་སེལ་ཡག་གི་དོན་དག་ལ་ཡ་ཨེ་ནི་བྲིས་ཀྱི་ཡོད་རེད། དགོས་པ་འདི་རེད། ཨེ་ནི་ཆོས་འཁོར་འདི་ལ་དཔལ་ས་སྐྱ་པའི་ཨེ་ནི་བླ་མ་གོང་མ་རྣམས་ཀྱིས་ད་དཔེ་ག་སོགས་རེད། དཔེ་ལེགས་བཤད་རྨད་དུ་བྱུང་བ་མཛད་ནས་ཨེ་ནི་མ་རྟོགས་པ་དང་ལོག་པར་རྟོག་པ་ཐེ་ཚོམ་གྱི་དྲི་མ་སེལ་དགོས་ཡ་མི་འདུག་བསྟོད་ར་ཤ་སྟག་གནང་འདུག་ག་ཡིན་དེ་དེ་ས་སྐྱ་ཚོས་དགེ་ལུགས་པ་དགག་པ་ཤ་བརྒྱབ་ཡོད་རེད། དེ་མཁས་པ་མཁས་པའི་ནང་ན་མཛེས་རེད་ཤག་དངོས་གནས་དྲང་གནས་ད་ག་སོགས་རེད། ཀུན་མཁྱེན་ཤཱཀ་ཕྱོགས་པ། དེ་གནས་སྟངས་ཅིག་བྱུང་ཡོད་ས་རེད། དེའི་སྐབས་ལ་བཤད་སྲོལ་གསར་རྙིང་གཉིས་ཡོད་རེད་བ། བཤད་སྲོལ་གསར་རྙིང་། དེའི་སྐབས་ཀྱི་བཤད་སྲོལ་གསར་རྙིང་འདི་རྒྱུན་སྐྱོང་བྱེད་དུ་ཡིན་ས་རེད་མ་གཏོགས་གོ་རམས་པའི་གི་རྗེ་རིན་པོ་ཆེ་སྟེང་དུ་མ་བསྡད་པ་རྩ་ནས་ཡིན་ས་མ་རེད། ཁོ་རང་གསུང་ནང་ལ་སངས་རྒྱས་ཀྱི་དགོངས་པ་རང་སྟོབས་ཀྱིས་བཀྲལ་ཞིང་གསུངས་འདུག་དེ་རྗེ་རིན་པོ་ཆེ་དེ་གོ་རམས་པ་ཁོ་རང་འགྲེལ་བ་རྒྱག་ཡོང་དུས་སངས་རྒྱས་དགོངས་པ་རང་སྟོབས་བཀའ་ཡི་དགོངས་པ་རང་དབང་འགྲེལ་མཁན་དེ་ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་དང་འགྲེལ་བྱེད་ཐུབ། ད་དེའི་སྐབས་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ས་སྐྱ་འཕྲད། སྔས་མ་དང་པོ་བུ་སྟོན་གཉིས་བར་ལ་ས་སྐྱ་ལ་དཀའ་ངལ་ཅིག་འཕྲད་པ་རེད། བུ་སྟོན་དང་། བུ་སྟོན་དང་དོལ་པོ་གཉིས། དོལ་པོ། གཉིས་ཆ་ས་སྐྱའི་མཁས་པ་བྱས། དེ་ནི་ཁོ་གཉིས་ལྟ་བ་ཁ་ཁ་བཤད་ཡོང་དུས་སྒང་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ནི་ད་སུ་བདག་པོ་རྒྱག་མ་ཧ་མ་གོ་ཆགས་ནས། དེ་ནི་ཡིན་ནའི་བླ་མ་དམ་པ་བསོད་ནམས་རྒྱལ་སྐུ་མཆེད་ཁོང་ཚོས་ཀྱིས་ད་དཀའ་ལས་ཆེན་པོ་བརྒྱབ་གཉིས་ཆ་བདག་པོ་རྒྱབ་ཐུབ་བྱུང་བ་རེད། ཕྱིས་སུ་རྗེ་རིན་པོ་ཆེ་སྐུ་དུས་ལ་རེད་མདའ་བ་ནས་བྱུང་བའི་བཤད་སྲོལ་གཅིག་རྗེ་རིན་པོ་ཆེའི་བཤད་སྲོལ་བྱུང་དུས་ས་སྐྱའི་དགོན་པ་མང་པོའི་ནང་ལ་གསུང་གཅིག་པ་གཅིག་རྐྱང་སློབ་སྦྱོང་བྱས་བྱུང་འདུག་སྨར་ཁམས་པ་དྲག་པོ་སེམས་དཔའི་དགོངས་པ་དང་དགོན་པ་དང་ཚང་མ་རྗེ་རིན་པོ་ཆེའི་གསུང་དང་ས་སྐྱ་གོང་མ་ཁག་གསུང་དང་གཅིག་པ་གཅིག་རྐྱང་ཆོས་ལུགས་གཅིག་གྱུར་བྱས་ནས་དེ་འདྲས་བྱས་ཡོང་དུས་རྗེ་རིན་པོ་ཆེ་ནས་བརྒྱུད་པའི་བཤད་སྲོལ་དེ་ཤུགས་ཆེན་པོ་དར་ཡོང་དུས་རྙིང་པ་དེ་ནུབ་ས་རེད་བསམ། དེ་ནི་དེའི་བར་ལ་འདུག་བྱས། ད་དེ་ང་ཚོ་གྲྭ་ཚང་ནང་གི་དེ་རེད། ཡིག་ཆ་སོ་སོ་ཡིག་ཆ་ཟིན་ཡག་ཡོད་རེད་བ། ཟིན་ཡག་རེད་བ། དེའི་དོན་དག་ལ་གསུང་བཞིན་འདུག་མ་གཏོགས་གོ་རམས་པ་ཁོ་རང་གིས་རྗེ་རིན་པོ་ཆེ་ལ་སངས་རྒྱས་ཀྱི་དགོངས་པ་རང་སྟོབས་ཀྱིས་བཀྲལ་ཞིང་ཟེར་འདུག་དེ་འགྲེལ་བ་རྒྱག་ཡོང་དུས་ཁོ་རང་ཕར་ཕྱིན་ཡིག་ཆ་ནང་ལ་བཀའ་ཡི་དགོངས་པ་རང་དབང་དུ་འགྲེལ་མཁན་དེ་ས་དང་པོ་ཡན་ཆད་བྱང་ཆུབ་སེམས་དཔའ་ཡིན་འདུག་ད་དེའི་སྐབས་དཀའ་ལས་ཁག་པོ་ཞེ་པོ་ཅིག་ས་སྐྱ་ལ་བྱུང་བཞིན་འདུག་ད་ལྟ་དགེ་ལུགས་སྤྱི་འཐུས་བེ་རི་འཇིགས་མེད་དབང་རྒྱལ་གསུངས་འདུག་ད་ས་སྐྱ་པའི་སྲིད་དོན་ཆབ་སྲིད་རྩ་ནས་མེད་པ་རེད། ཡབ་སྲས་གསུམ་བདག་པོ་རྒྱག་མ་ཐུབ་རེད། དེའི་སྐབས་ལ་ས་སྐྱ་ལ་དཀའ་ངལ་ཞེ་པོ་བྱུང་འདུག་ད་དེ་ཐོག་མར་རོང་སྟོན་དང་རྒྱལ་ཚབ་ཀྱི་བར་ལ་རྩོད་པ་བྱུང་འདུག་ད་ས་སྐྱ་གྱེས་མཚམས་ཆེན་པོ་ཞེ་པོ་ཅིག་ཆགས་ནས་དཔེ་ང་དང་ཁོ་ཟེར་བའི་ཁ་ཁ་ཆགས། རྗེས་མ་མཁས་གྲུབ་རིན་པོ་ཆེ་དང་རོང་སྟོན་གཅིག་བྱས་ཡོང་དུས་སྒང་ལ་རོང་སྟོན་རྩ་མ་རྩོད་པ་རེད། ད་དེ་དཔེ་པར་ཊི་འདྲ་པོ་ཆགས་ནས། དེའི་རྗེས་ལ་ངམ་རིམ་ལ་ཡང་ས་སྐྱ་དང་རྗེ་རིན་པོ་ཆེ་སྔོན་མ་ རོང་སྟོན་ཤེས་བྱ་ཀུན་རིག་ལང་། ད་ངམ་རིམ་ལ་ཡང་ནཱ་ལེནྡྲའི་ ནང་ལོགས། དེའི་སྐབས་ལ་གྱེས་མཚམས་ཞེ་པོ་ཆགས་ནས་ད་ང་དང་ཁོ་ཟེར་ཅིག་ཆགས་འདུག་ཡང་དེའི་རྗེས་ལ་དེ་ནས་ཡང་ངམ་རིམ་ལ་རྗེ་རིན་པོ་ཆེ་ཕེབས་འགྲོ་དུས་ཡང་ང་ས་སྐྱ་རྗེ་རིན་པོ་ཆེ་སློབ་མ་འདི་རེད། ས་སྐྱ་འདི་རེད་ཟེར་དུས། ད་རྗེ་རིན་པོ་ཆེའི་རྣམ་ཐར་ནང་ལ་ཁྱུག་ཙམ་གསལ་གྱི་འདུག་བྱང་བདག་ཆེན་གྲགས་པ་རྣམ་རྒྱལ་གྱིས་ད་རྗེ་རིན་པོ་ཆེ་ས་སྐྱའི་བུ་ཆེན་རང་རེད། ཁྱེད་ཚོ་ས་སྐྱ་དགེ་ལུགས་ཟེར་མ་རྩོད་ཟེར་གསུངས་ཀྱི་འདུག་ས་སྐྱ་ནང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ནས། ད་འདི་བཤད་སྲོལ་རྙིང་པ་བདག་པོ་རྒྱབ་ཐུབ་ས་མ་རེད་བསམ་ནས། དེ་རེད། དེ་ནི་ད་ང་ཚོ་གྲྭ་ཚང་ནང་དུ་ཡིག་ཆ་ཡོང་བ་ནང་བཞིན་བྱས། དགོས་པ་ཆེན་པོ་མེད་ན་ཡང་ཆེན་པོ་བཟོས་ནས། དེ་ནི་ཀུན་མཁྱེན་གོ་རམས་པ་གིས་དང་པོ་ཉན་ཐོས་ཟེར་དུས་དམིགས་བསལ་གྱི་ད་ཁོ་ཉན་ཐོས་འདྲ་ཤེས་ཡོད་མེད་ལ་ག་ཡོད་མ་རེད་དེ། ད་ཡིག་ཆ་ཅིག་བཙོང་དུས་བདག་པོ་རྒྱབ་ཡོང་བསམ་བྱས། དེ་ནི་ཆེན་པོ་དེ་ཆུང་ཆུང་དེ་ཆེན་པོ་ཡར་བཟོས་ནས་དེ་ནི་དགག་བཞག་བྱུང་ཡོད་འདུག་མ་གཏོགས་རྗེ་རིན་པོ་ཆེ་ཁོ་རང་རང་གིས་དཔེ་ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་རང་གསུངས་ཡོད་འདུག་ས་ད་དེའི་གནད་འགག་འདི་ང་ཚོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ན་འོ་ད་ཀུན་མཁྱེན་ཤཱཀ་ཕྱོགས་པ་དང་གོ་རམས་པ། ངས་ཡང་ད་ངོ་ཤེས་པ་འདི་འདྲའི་སྐད་ཆ་བྱུང་། ཚད་མའི་སྐོར་ལ་ད་ཚད་མའི་སྐོར་ལ་དགེ་ལུགས་ཀྱི་ཡིག་ཆ་ལས་ཀྱང་ས་སྐྱ་པའི་ཡིག་ཆ་དེ་ལྷག་ལྷག་ལྷག་རུ་འདུག་ཟེར་ནས་ང་དེ་འདྲ་ཟེར་མཁན་བྱུང་བ། ལགས་རེད། ཤཱཀ་ཕྱོགས་ཚད་མ་དེ་དཔེ་རྒྱས་པོ་ཡོད་རེད། ཨོ་དེ། ལགས་རེད། དངོས་གནས་བྱས་ན་ད་ལྟ་དགེ་ལུགས་དཔེ་ཆ་ཚོས་ས་སྐྱའི་གཞུང་ཐོག་བཏགས་པ་རེད་ཤག་དེ། ད་ལྟ། དཔེར་ན་འདི་ག་རེ་ད་ངས་ཡང་འདི་ཡག་པོ་ཅིག་དྲན་མི་འདུག་དེ། ག་རེ་ཡང་འདི་དེ། རང་མཚན་དང་སྤྱི་མཚན་ཟེར་ནས། སྤྱི་མཚན་གྱི་ག་འདྲ་ཅིག་བཤད་ཡོང་དུས་ཙང་ནས་ས་སྐྱའི་གཞུང་ནས་གསུང་སྟངས་འདི་ད་ཚད་མ་སྡེ་བདུན་གྱི་ ད་གཞུང་དང་འབྲེལ་ཆད་པ་ཞིག་འདུག་གཞུང་གི་མར་ཚིག་འགྲེལ་མར་བརྒྱབ་ཡོང་དུས་ཙ་ནས་འདི་རེད་ལས་སླ་བཟོ་ཅིག་དགེ་ལུགས་ཀྱི་ནམ་རྒྱུན་ཨ་ད་གསུངས་བསྡད་ཡ་མང་པོ་ཅིག་ཕྱྭ་པ་ནས་ཕྱྭ་པའི་བཞེད་པ་ནས་མར་ཅིག་ད་ག་སོགས་རེད། ཐ་སྙད་སྦྱོར་ཚུལ་མང་པོ་ཅིག་ཕྱྭ་པ་ནས་མར་བརྒྱུད་དེ་ངས་བྱས་ནས་འདི་རིགས་འགྲོས་གཙོ་བོ་བྱས་ནས་བྱས་བཞག་པ་ཅིག་ས་སྐྱ་ནས་མར་བཀྲལ་བཞག་པ་ཚོའི་གྲས་དེ་གོ་བ་གཙོ་བོ་བྱས་ནས་མར་གསུངས་བཞག་པ་བྱས་ནས་ཨ་ད་ཚད་མ་སྡེ་བདུན་གྱི་ཚིག་དེ་མར་འགྲེལ་ཡོང་དུས་ཙ་ནས་ས་སྐྱ་ཨ་ད་འགྲེལ་སྟངས་འདི་འབྱོར་ཆད་རེ་འདུག་ཟེར་ནས་ཨ་ད་བཤད་མཁན་བྱུང་། དེ་ལྟ་ག་རེ་བཞག་སྟེ། ཞེས་ཞུ་གོ་ཨ་ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་བཀའ་འདྲི་ཞུས་པས་ནི་གཞན་སྟོང་ལ་དཀར་ནག་གཉིས་ཡོད་རེད། གཞན་སྟོང་དཀར་པོ་དང་གཞན་སྟོང་ནག་པོ་གཉིས་ཡོད་རེད་ཟེར་འདི་གསུངས་པ་རེད། ད་བྱས་ཙང་ཇོ་ནང་ཕལ་ཆེར་གཞན་སྟོང་ནག་པོ། དེའི་ཇོ་ནང་དེ་རེད་དེ་ན་ཇོ་ནང་ཡོང་མ་རེད་པ། ད་ང་ཚོའི་ཇོ་ནང་པ་ལ་རྒྱབ་བཤད་སོགས་རྒྱག་གི་བྱས་ན། ཤ་ག་ད་ནི། རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོའི་ནང་ལོགས་ལ་ཡ་ག་ས་དེ། ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། དེ་ཚོའི་གྲས་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་རྟོགས་པ་ཡོད་བསྡད་པ་ཉམས་ལེན་པ་པའི་སྒྲུབ་པའི་རྒྱལ་མཚན་སྒྲུབ་པའི་རྒྱལ་མཚན་ལ་ད་ག་འདྲ་མི་ལུང་རྟོགས་ཀྱི་བསྟན་པ་པའི་བཤད་སྒྲུབ་གཉིས་ཀྱི་འཛིན་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཆགས་ཡོད། ད་ཁོ་གསུངས་ཡོང་དུས་ཙང་ནས་ད་གསུང་བ་པོའི་དགོངས་པ་ད་ག་རང་ཡིན་ནམ་མེན་ནམ་ག་ད་དེ་དང་དེ་གསུངས་བཞག་པའི་གསུང་རབ་དེའི་ཐད་ཀའི་དགོངས་པ་དེ་འདྲ་ཞིག་ད་ཆགས་བསྡད་མཁན་ཅིག་བྱས་ཙང་ད་ངས་དེ་མཇལ་ཡང་ད་གཅིག་པུ་དེ་རི་ཆོས། ག་ས། རི་ཆོས་ངེས་དོན་རྒྱ་མཚོ། ག་རི་ཆོས་ངེས་དོན་རྒྱ་མཚོ། ཨོ། དེའི་ནང་ལ་ཡ། རྟེན་འབྱུང་ལ་འདུས་བྱས་ཀྱིས་ཁྱབ་པ། གསུངས་འདུག་ག་རྟེན་འབྱུང་ལ་འདུས་བྱས་ཀྱིས་ཁྱབ་པ། དོན་དམ་བདེན་པ་དེ་རྟག་མཐའ་རྟག་བརྟན་ཐེར་ཟུག་ད་དེ་གྲུབ་པ་རང་དབང་བ། ད་དེ་གློ་བུར་བའི་ཆོས་ཀྱིས་སྟོང་པ་ཟེར་ནས། ད་དངོས་གཞི་འདི་ཞིག་ཡོང་བསྡད་འདུག་ད་དངོས་གཞི་མར་སྒོམ་ནས་བྱེད་དུས་ཙང་ནས། ག་འདྲ་ཞིག་སྒོམ་གྱི་ཡོད་འགྲོ། ག་འདྲ་ཞིག་བསམ་བཏང་གི་ཡོད་འགྲོ། ད་ག་འདྲ་བསམ་བཏང་རེད། འདི་གཞན་སྟོང་ཇོ་ནང་གི་ཆོས་བརྒྱུད་འཛིན་མཁན་ད་དེར་སྐྱེ་ས་ད་ཤུགས་ཆེ་དེ་མགོ་ལོག་ཁུལ་འདུག་ག་ཨ་མདོ་དེ་ནས་ཨ་མདོ་འཛམ་ཐང་མགོ་ལོག་འཛམ་ཐང་དེ་བ། འོ་ད་དེ་ཚོའི་ད་ནང་ལ་ཡ་དངོས་གནས་རང་ཅིག་ཉམས་ལེན་པ་དཀའ་ལས་ཞེ་པོ་རྒྱབ་ཐུབ་མཁན། དེ་ཡི་དེ་གཙོ་བོ་གཙོ་བོ་སྒོམ་ཡག་དེ་དུས་འཁོར་གྱི་སྦྱོར་དྲུག་ཧ་ལས་པ་རེད་ཤག་ཕལ་ཆེར་ད་དེ་རིང་ཁ་སང་སྦྱོར་དྲུག་གི་ཁྲིད་རྒྱུན་ད་ཕར་ག་ཚོད་རེད་བོད་སྐད་ཉུང་ཁྲིད་རུ་བྱས་ནས་མར་ཁྲིད་ཡག་དེ་ཧ་ལམ་ཇོ་ནང་པ་མ་གཏོགས་ཧ་ལམ་ཨ་ཡོད་བསམ་གི། དགེ་ལྡན་ཕྱོགས་ལ་ཕལ་ཆེར་ཡོད་མ་རེད། ད་བཀའ་བརྒྱུད་ཕྱོགས་ལ་ཡོད་ནི་མིན་ན། ཕལ་ཆེར་ཁག་པོ་རེད་བསམ་གི་འདུག་ག་ཁག་པོ་ཆགས་འདུག་ག་བྱས་ཙང་ཀ་གང་ལྟར་ཇོ་ནང་སྦྱོར་དྲུག་ཐོག་ལ་ཧ་ལས་པ་རེད་ཤག་ད་དེ་དང་འབྲེལ་ནས་གཞན་སྟོང་ཞེས་གསུངས་བསྡད་ཡ་དེ་སྤྱིར་སྟོང་པ་ལ་ཡ་གསང་བ་འདུས་པའི་སྟོང་པ་བཞི་གསུངས་ཡོང་དུས་ཙང་ནས་གཞན་སྟོང་གོ་བ་ད་ག་ཡིན་པ་རེད། གློ་བུར་བའི་ཆོས་ཀྱིས་སྟོང་པའི་སྟོང་པའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དུས་འཁོར་གྱི་སྟོང་གཟུགས་ཟེར་ནས་སྟོང་པ་སྟོང་པ་ཉིད་ཟེར་གསུངས་ཡོང་དུས་ཙང་ནས་བེམ་པོའི་ཆོས་ཀྱིས་སྟོང་པ་དེ་གསུང་གི་ཡོད་རེད། ཁ་ཐུག་ཁ་ཐུག་གི་དགོངས་པ་བཞེས་ས་ཅིག་ལ་ཡ། གཞན་སྟོང་ཟེར་ཡ་ཅིག་གོ་བ་བླང་ཡ་ཅིག་ཡོད་བསྡད་པ་བཟོ་འདྲ་ཅིག་རྫོགས་པ་ཆེན་པོའི་ལུགས་ཆ་བཞག་པ་ཡིན་ན་ཡང་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ནས་མི་འདུག་རིག་པ་ཀུན་ཏུ་བཟང་པོ་དེ་གློ་བུར་བའི་ཆོས་ཀྱིས་སྟོང་པའི་ཆ་ནས་གཞན་སྟོང་གི་གོ་བ་ཡོད་བསྡད་པ་ཅིག་དེ་ཡང་ད་རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མའི་ད་དེ་གསང་བ་སྙིང་པོའི་སྤྱི་དོན་ནང་ལོགས་ལ་ཡོང་བསྡད་ཀྱི་འདུག་ག་དེ་ཨེ་ནི་དེ་འདྲ་ཡིན་དུས་ཁོང་གིས་ཨེ་ནི་དབུ་མའི་ལྟ་བ་གཏན་ལ་ཕབ་དུས་ཙང་ནས་ཨེ་ནི་ལྟ་བ་མེད་དགག་ཏུ་འདོད་པ་དེ་གཙོ་བོ་རེད། དབུ་མའི་ལྟ་བ་སྒོམ་པའི་གནས་སྐབས་ལ་མ་ཡིན་དགག་ཏུ་འདོད་མ་ཡིན་དགག་ཏུ་འདོད་པ་དེ་ཨེ་ནི་ག་སོགས་རེད་བོད་སྐད་གཙོ་ཆེ་ཡོད་རེད་ཟེར་འདི་ཅིག་གསུངས་འདུག་ག་བྱས་ནི་ཁོང་གིས་དེ་ཨེ་ནི་དེའི་ངོས་ནས་བཤད་ན་གཞན་སྟོང་འདྲ་མོ་འདྲ་བོ་མི་གསུང་ཤག་གང་ལྟར་སྦྱོར་དྲུག་གི་ཉམས་ལེན་དེ་ཡིན་ཏེ། ད་ས་དགེ་བཀའ་རྙིང་ཚང་མ་ལོག་ཕལ་ཆེར་མགོ་བཏགས་ས་དེ་ཇོ་ནང་གི་ག་ས་དེ་སྦྱོར་དྲུག་གི་ཉམས་ལེན་ཐོག་ལ་བརྩི་དགོས་བྱུང་ན་ད་ཇོ་ནང་ལ་མགོ་བཏགས་རྒྱུ་རེད་མ་གཏོགས་གཞན་ཧ་ལམ་སུ་གཅིག་ལ་ཡང་ཁུངས་འདེད་ས་མེད་པའི་བཟོ་ཞིག་འདུག་ག་གཅིག་བྱས། ད་དེ་ནས་སྔོན་གྱི་བོད་ཀྱི་མཁས་པ་ཚོས་རྩོད་པ་ཕར་ཚུར་གཅིག་གཅིག་ལ་བསྟན་པ་དག་ཐེར་གནང་བའི་བཟོ་འདྲ་ཅིག་བསྟན་པའི་དག་ཐེར་བཟོ་འདྲ་ཅིག་དང་ཅིག་ད་དེ་འདྲའི་རྩོད་ལན་གནང་ཡག་ལ་ཡ་ཕལ་ཆེར་རྙིང་མ་ལ་ཡ་འབྲི་གུང་དཔལ་འཛིན་གྱི་དགག་པ་འདི་ཧ་ལས་པའི་ཚབས་ཆེན་པོ་རེད་འདུག་ག་ཕྱིས་སུ་ང་གཅིག་མཇལ་སོང་དཔེ་ཆ་དེ། རྒྱ་ནག་གི་བ་པར་ཡོད་འདུག་ག་དེ་བ་པར་རྒྱབ་ཤེས་པ་ཞིག་ང་ནི་པར་བཤུས་ཤིག་མཐོང་སོང་། ད་འདི་ལྟ་བའི་རྫོགས་ཆེན་བས་བས་དཀའ་ཞིག་བཀའ་བརྒྱད་དང་གཅིག་ཚོ་ཚང་མ་ལོག་པའི་ཧ་ལས་དཀའ་ཞིག་འདུག་བ། རྙིང་མ་རྩ་བ་ཁོ་ནས་བཀག་གི་ཡོད་ཟེར་འདུག་ད་ཤུགས་ཆེ་ཤོས་བྱས། དེ་དུས་དཔལ་འཛིན་ཡང་དེ་དུས་ལོ་རྒྱུས་ལ་གལ་ཆེ་ཡང་ཆབ་སྲིད་ཀྱི་གནས་ཚུལ་འདི་དང་དཔལ་འབྱོར་གྱི་གནས་ཚུལ་འདི་གལ་ཡོད་ཡིན་ན་མེད་ན། འོ་དེ་འདྲ་ཞིག་འདུག་ད། དེ་ནོ་ད། དེ་ནོ་ད། རྙིང་མ་ལ་ཡ་དགག་པ་ཤུགས་ཆེ་ཤོས་ད་ངས་མཐོང་བའི་ནང་ལ་གྲུབ་ཆེན་འདི་འབྲི་གུང་དཔལ་འཛིན་འདི་ཕལ་ཆེར་རེད་ཤག་ཞེ་པོ་ཅིག་དགག་པ་བསྐྱོན་ཤག་སྤྱི་ཡོངས་སྒོ་ནས་བཀག་ཡོད་བཟོ་ཞིག་འདུག་ད་གཞན། ད་རྙིང་མ་དང་དགེ་ལུགས་ཟེར་ནས་ཅིག་བཤད་དེ་འདི་རང་ད་ཡང་དགེ་ལུགས་ཀྱི་ད་ཁུངས་གཏུགས་ས་ད་མི་རྗེ་ཡབ་སྲས་གསུམ་རེད། ཨ་ནི་མཁས་གྲུབ་ཐམས་ཅད་ཀྱི་ད་རྗེ་རིན་པོ་ཆེ་གི་ཅིག་ད་ལྟ་གསུང་ཚུལ་ནང་ལོགས་ལ་ཡ་ཁ་སོགས་རུ་བོད་ཀྱི་སྤྲོས་བྲལ་གསུང་ཡ་རུ་ད་འདི་འདྲས་ཀྱི་བས་ད་མི་ལྟ་བ་བོད་ཀྱི་དབུ་མའི་ལྟ་བ་གཏན་ལ་ཕབ་ཡིན་དུས་ཙང་ནས་ཡང་ད་ཞིབ་ཆ་རུ་ཤ་གནང་བཞག་པ་འདི་འདྲས་ད་ཡོད་རེད། རེད་མ་གཏོགས་དེ་མིན་གྱི་རྙིང་མའི་མིང་ད་རྙིང་མ་རེད་འདི་འདྲས་ཀྱི་བས་མིང་གསལ་ཁ་བཏོན་ནས་གསུངས་བཞག་པ་ད་མེད་པ་རེད། ད་ལྟ་བ་མ་གཏན་ལ་ཕབ་ནས་དཔྱད་པ་རུ་གནང་ཡིན་དུས་ཙང་ནས་ཅིག་བཀའ་བརྒྱུད་གོང་མའི་བཀའ་བརྒྱུད་གོང་མ་ཟེར་གྱི་འདུག་ཅིག་བཀའ་བརྒྱུད་པའི་མི་འགའ་ཤས་ཀྱི་བཞེད་པ་དང་ཅིག་ད་ག་ནང་བཞིན་གྱི་རྫོགས་ཆེན་པའི་འགའ་ཤས་ཀྱི་ད་བཞེད་པ་དང་། ད་ས་སྐྱ་ཡོང་གི་ཡོད་འགྲོ་མེད་འགྲོ་ཅེས་པ་གང་ལྟར་ད་རེ་བྲལ་ནས་གསུངས་བསྡད་ཀྱི་ཡོད་རེད། ད་གསལ་ཤོས་རྙིང་མ་ཟེར་ནས་གསལ་ཁ་བཏོད་བཞག་པ་གཅིག་དེ་མཁས་གྲུབ་རིན་པོ་ཆེ་གི་ད་གསུང་ནང་ལ་ཡ། དཔེར་ན་ད་ག་སུ་རེད། ལྟ་ངན་མུན་སེལ་ནང་ལོགས་ལ་ཨ་ནི་གྲུབ་ཆེན་ཨ་རོལ་མན་ངག་འཛིན་པ་ཁ་ཅིག་གིས་ཟེར་ནས་བཀའ་བཞག་པ་འདི་ཡོད་རེད། ད་ཡང་ཚུར་དེ་མཁས་གྲུབ་རིན་པོ་ཆེ་གི་གསུང་ཐོར་བུ། གསུང་ཐོར་བུ་གཅིག་གི་ནང་ལ་ཡ། ངས་ནམ་རྒྱུན་རྟག་པར་ཞུ་བསྡད་དེ་རེད། སློབ་མ་གཅིག་གིས་དྲི་བ་དོན་ཚན་ལྔ་ཞུས་ནས་དེའི་དྲི་བ་གཅིག་ལ་ཡ། ཨ་ནི་རྫོགས་ཆེན་འདི་མཚན་ལྡན་ཡིན་དང་མིན་ཟེར་ནས་བཀའ་འདྲི་ཞུས་བཞག་པ་ཅིག་དྲི་བ་འདི་གི་ལན་ལ་ཡ། རྫོགས་པ་ཆེན་པོ་ཆོས་མཚན་ལྡན་རེད། ཨ་ནི་རྫོགས་པ་ཆེན་པོའི་ཉམས་ལེན་འདི་ཨ་ནི་གསང་སྔགས་ཀྱི་རྫོགས་རིམ་གྱི་ལམ་མཐོན་པོའི་སྐབས་ཀྱི་ཉམས་ལེན་བྱེད་ཡ་ཅིག་རེད། ཨ་ནི་ཆོས་འདི་ལ་སྐུར་བ་བཏབ་ན་ངན་སོང་དུ་ལྟུང་བར་འོས་སོ། ངན་སོང་ལྟུང་གི་རེད། ཆོས་རྣམ་དག་ཡིན་ཟེར་ནས་མཁས་གྲུབ་ཀྱིས་ཐག་བཅད་གསུངས་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས་དགེ་ལུགས་ཕྱོགས་ནས་ད་དངོས་གནས་བཤད་པ་ཡིན་ན་དགེ་ལུགས་མི་བསྟན་པའི་བདག་པོ་ཚོའི་ཐོག་ནས་རྙིང་མ་ལ་ཡ་དགག་བཞག་པ་ཅིག་མེད་པ་རེད། ད་མི་རྙིང་མའི་སློབ་དཔོན་བྱེ་བྲག་པ་དེ་འདྲས་ཀྱིས་གསུངས་བཞག་པའི་གསུང་ལ་དགག་བཞག་པ་དེ་འདྲ་དགག་བཞག་གནང་བཞག་པ་ད་ཡོང་གི་རེད་བ་ད། ད་བཀའ་བརྒྱུད་ཕྱོགས་ནས་དགེ་ལུགས་པ་ལ་ཡ་ཚུར་དགག་བསྡད་པ། ཕལ་ཆེར་ད་ཉམས་གཙོ་ཆེ་ཆེ་བཀའ་བབས་མི་བསྐྱོད་རྡོ་རྗེ་ཕལ་ཆེར་མིན་འགྲོ། ད་འདི་ཡང་ཁོང་གིས་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་དགག་པ་ཡི་སྐྱོན། ཡང་བསྔགས་བརྗོད་ཡོད་ན་ཙམ་ཞིག་ལ་འདུག་བ། ད་རིན་པོ་ཆེ་གིས་ཅིག་རེད་བ། དུས་ཚོད་བྱུང་ན་རིན་པོ་ཆེ་གིས་ཅིག་གསུངས་ན་ཡག་པོ་འདུག་བ། བྱས་ཙང་ས་དགེ་བཀའ་རྙིང་ཐམས་ཅད་ལོག་པའི་དགོངས་པ་གཅིག་རེད་ཟེར་ནས་བཀའ་བབས་མི་བསྐྱོད་རྡོ་རྗེ་གསུང་གི་ཞིག་དྲང་ཡག་ཞིག་འདུག་བ། མ་རེད་པས། ཅིག་ཡོད་པ། རིན་པོ་ཆེ་དྲན་གྱི་འདུག་དྲན་གྱི་འདུག་ཚིགས་བཅད་ཅིག་ད་དྲན་མ་སོང་། ངས་དེ་འདྲ་ཅིག་མཐོང་སོང་ངས་དེ། བྱས་ན་བ་དེ་འདྲ་རེད། ད་གང་ལྟར་དཔལ་ས་སྐྱ་པ་དངོས་གནས་ཅིག་ད་བསྟན་ད་ག་སོག་རེད་བོད་ཀྱི་འཆད་རྩོད་གཉིས་ཀྱི་ཐོག་ལ། ད་གང་ལྟར་གཞུང་ཆེན་མོ་ཟེར་ཡ་དེ་གང་ལྟར་ས་དགེ་གཉིས་ད་ཡག་ཤོས་རེད། ད་བཀའ་བརྒྱུད་དང་རྙིང་མ་ངོ་ལ་ད་མི་ཕྱིས་སུ་ཁམས་ཁུལ་ལ་ད་རྫོགས་ཆེན་དགོན་པ་དེ་ཚོ་བཤད་གྲྭ་ཞེ་པོ་ཅིག་ད་ཆེན་པོ་བྱས་ནས་ཧ་ལས་པ་རེད་མ་གཏོགས་གཞན་སྤྱིར་བཏང་བྱས་ན་ཕལ་ཆེར་ད་དབུས་གཙང་ཁུལ་དུ་བ་བྱས་ན་ད་ས་དགེ་གཉིས་སློབ་གཉེར་ཕལ་ཆེར་དྲག་ཤོས་ཡིན་འདྲ། ད་རིམ་པས་རིམ་པས་ཀྱི་ཕྱིས་སུ་ད་ཕལ་ཆེར་དགེ་ལུགས་དྲག་ཤོས་རེད། ད་དེ་འདྲ་ཅིག་རེད། བྱས་ཙང་དེ་སྔ་བོད་ལ་ཡ་ད་ངས་ད་དཔེ་ཆ་མཐོང་བསྡད་པའི་ནང་ལ་ཡ་དེ་གཅིག་བསམ་ན་ད་དགེ་ལུགས་ནང་ནས་ད་རྙིང་མ་ས་སྐྱ་བཀའ་བརྒྱུད་དེ་ཚོ་ཚང་མ་ལོག་བོད་ཀྱི་མཁྱེན་མཁྱེན་པ་ཙམ་དུ་མ་ཟད་པའི་ཉམས་བཞེས་གནང་། ད་བསྟན་པ་རིས་མེད་གནང་ནས་དེ་འདྲའི་ཐོག་ནས་ལེགས་བཤད་འཇོག་པ་གནང་མཁན་ དུས་ཕྱིས་ད་མི་སྔར་ལས་ཡོད་རེད་ལ། དུས་ཕྱིས་སུ་བརྩིས་པ་ཡིན་ན་ད་ཨ་མདོ་འཇམ་རོལ་ཟེར་དེ་ཁོང་ཉིད་དགེ་ལུགས་པའི་བླ་མ་རེད། རྫོགས་ཆེན་སྐོར་ལ་དཔེ་ཧ་ལས་པའི་མཁྱེན་པ་ཆེན་པོ་བྱས་ནས་ཁོང་རྫོགས་ཆེན་སྐོར་དེ་བརྩམས་ཆོས་ཤིག་འདུག་ལེགས་བཤད་ཅིག་ཞེ་དྲག་ཡག་པོ་འདུག་དེ་ནས་ཁོང་གི་སློབ་མ་གཉན་མགོན་གསུང་རབ་སྤྲུལ་སྐུ་ཞེ་དྲག་ཡག་པོ་འདུག་དེ་ནས་བྲག་དཀར་ཞེ་དྲག་ཡག་པོ་འདུག་ད་ཕ་གི་དགོངས་པ་གཅིག་ཏུ་ཕ་གི་ཡོད་ལུགས་གསལ་དུ་བཏོན་ནས་གསུང་མཁན་འདི་གཉན་མགོན་གསུང་རབ་རེད་ཤག་གཉན་མགོན་གསུང་རབ་ཡག་པོ་ཞེ་པོ་ཞིག་འདུག་ད་དེ་ནས་རྙིང་མ་ངོས་ནས་རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མ་དེ་བསམ་གྱིས་མི་ཁྱབ་པ་རེད་ཤག་ཀུན་མཁྱེན་མི་ཕམ་ཧ་ལས་པའི་མཁས་པ་ཆེན་པོ་རེད་དེ། ཅིག་དཀའ་གནད་ལ་ཅིག་ཞིབ་ཕྲའི་ཅིག་ཡིད་པའི་ག་སོགས་རེད་པའི་རྣམ་དབྱེ་རུ་ཕྱེ་ནས་གསུང་མཁན་འདི། ད་ང་རའི་ལས་རུ་ཅི་འགྲོ་ཡ་ང་རའི་ངོས་ནས་བྱས་ན་རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མའི་གསུང་འདི་རླབས་ཆེ་ཆེ་ཆེ་རུ་ཅིག་ཡང་ད་ཀུན་མཁྱེན་མི་ཕམ་གྱི་ཡང་དཔེར་ན་ད་གཉུག་སེམས་སྐོར་གསུམ་ཡོད་པ། གཉུག་སེམས་སྐོར་གསུམ་ནང་ལོགས་ལ་ཡ་ཕལ་ཆེར་རྗེ་རིན་པོ་ཆེ་གི་བཞེད་པ་ཁ་ཤས་ལ་དགག་པ་ཡོད་པའི་བཟོ་འདྲ་ཅིག་རེད། དེ་ཐད་ལ་ཡང་རྗེ་རིན་པོ་ཆེ་གི་བཞེད་པ་ཆ་ཚང་རང་མ་དགོངས་བྱས་བྱས་ཨ་ནི་དགག་པ་བརྒྱབ་པའི་བཟོ་འདྲ། ནམ་རྒྱུན་ཡང་ད་དཔེ་ལ་ཡོད་པ་ནང་བཞིན་ད་ཕྱོགས་སྔའི་ནམ་མ་ལངས་པ་དགག་པའི་ཉི་མ་ཤར་ཟེར་བཟོ་འདྲ་འདྲ་ཁ་ཤས་ཁ་ཤས་ཡོད་པའི་བཟོ་ཞིག་མཐོང་སོང་ཡང་། བྱས་ཙང་ཡང་སློབ་དཔོན་ལེགས་ལྡན་འབྱེད་ཡོངས་སུ་རྫོགས་པ་པཎྜི་ཏ་ཧ་ལས་པའི་མཁས་པ་ཆེན་པོ་རེད་དེ་ཧང་རྒྱག་རུ་ཏོག་ཏོག་ཡོད་བཟོ་ཞིག་འདུག་ག་བྱས་ཙང་ཀ་ཀུན་མཁྱེན་ཆེན་པོ་མི་ཕམ་ཧ་ལས་པའི་ད་གཟིགས་རྒྱ་ཆེན་པོ་རེད། དངོས་གནས་ད་མི་ཕམ་གསུང་ནང་ལོགས་ལ་ད་གཞུང་མང་པོ་ཅིག་གི་འགྲེལ་པ་བྱས་ནས་ད་མི་ཕམ་གྱི་ད་ག་ཚོད་གསུང་བལྟས་པ་ཡིན་ན་ད་ཞེ་པོ་ཅིག་གི་ཕན་ཐོགས་ད་ཧ་ལས་པ་རེད། དེ་རིགས་ཁ་ཤས་ལ་ཡང་ཧང་རྒྱག་རུ་ཏོག་ཏོག་ཡོད་འགྲོ་མེད་འགྲོ་བསམ་པ་དེ་ང་རའི་བསམ་ཚུལ་ད། རྡོ་གྲུབ་འཇིགས་མེད་བསྟན་པའི་ཉི་མ་བསམ་གྱིས་མི་ཁྱབ་པ་རེད། བསམ་གྱིས་མི་ཁྱབ་པ་རེད། དེ་བྱས་ན་ཁོང་གིས་བ་ད་དེ་ཚོའི་གྲས་དབྱེ་བ་དབྱེ་འབྱེད་བཏང་ཡ་དེ་ཡག་པོ་ཞེ་པོ་ཞིག་གསུང་གི་ཡོད་བཟོ་ཞིག་འདུག་ཨ་ནི་ཁོང་གི་སློབ་མ་སྤྲུལ་སྐུ་ཚུལ་ཁྲིམས་བཟང་པོ། ཚུལ་ལོ། འདི་ཞེ་ཆེན་དབོན་སྤྲུལ་ཡོད་པ་སྔ་མོ་འདི་རྒྱ་གར་ལྷོ་ཕྱོགས་སུ་ཕྱག་ལས་གནང་མཁན་ཞིག་ཨོ་ཁོང་གི་བླ་མ་དེ། ཁོང་གི་གསུང་འབུམ་འདི་འདྲའི་པོ་ཏི་གཅིག་ཅིག་ང་ཕྱིས་སུ་ཞིག་རག་སོང་། རྒྱ་གར་བོད་ལ་པར་བརྒྱབ་ནས་ཤིང་པར་བརྒྱབ་བྱས་ཅིག་འདུག་ཧ་ལས་པའི་ཡག་པོ་རེད། ཧ་ལས་པའི་ཡག་པོ་རེད། བྱས་ཙང་བ་དེ་ཚོའི་གྲས་དེ་ཅིག་བསྟན་པ་ཡོངས་རྫོགས་ལ་ཡ་དད་པ་སྐྱེ་ཡ་དང་བསྟན་པ་ཡོངས་རྫོགས་ཨ་ནི་ཅིག་གནས་རབས་དེ་ཤེས་ཡ་ལ་ཡ་ཧ་ལས་པའི་ཕན་ཐོགས་དང་ཡག་པོ་ཞེ་པོ་ཞིག་འདུག་ད་དེ་འདྲ་ཞིག་རེད། ཨ་ནི་གཞན་ངས་ཡང་འདི་ཡང་དམིགས་བསལ་གྱི་ད་ཞེ་དྲག་ཞུ་ཡ་ཟེར་གི་དམིགས་བསལ་གྲ་སྒྲིག་བྱས་ནས་ཞེ་དྲག་བྱེད་ཡ་ཟེར་གི་མ་བྱུང་ལ། ཞུ་ཡ་ཟེར་གི་མི་འདུག་ད་ག་འདྲ་མདོ་དོན་སྙིང་པོ་ད་གི་ད་ཞུས་པ་ནང་བཞིན་དཔེ་ཆ་ཤེས་ཡོན་གསུངས་པ་ནང་བཞིན་བྱས་ང་ཚོ་གཞུང་མང་པོ་འདུག་བལྟས་དེ་བལྟས་པ་ཡིན་ན་ཨ་ནི་གཞི་ནས་ཅིག་སྔོན་གྱི་སྐྱེས་བུ་དམ་པ་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་དེ་དེ་ལས་ངོ་མཚར་སྐྱེ་ཡ་རུ་ཅིག་དང་དད་པ་སྐྱེ་ཡ་རུ་ཅིག་དང་ཨ་ནི། ད་དཔེར་ན་ང་རང་སྒེར་གྱི་ཉམས་མྱོང་བརྩིས་པ་ཡིན་ན་ངས་ནམ་རྒྱུན་རྟག་པར་ཞུ་སྡོད་ཡ་དེ་རེད། ཅིག་གཉུག་མའི་འོད་གསལ་གཏན་ལ་ཕབ་ཡོང་དུས་ཙང་ནས་རྗེ་རིན་པོ་ཆེ་གི་གསང་བ་འདུས་པའི་རིག་མ་གསལ་སྒྲོན་གྱི་ནང་ལོགས་ལ་ཡ་ཅིག་གཉུག་མའི་འོད་གསལ་གཏན་ལ་ཕབ་ཡ་གི་བཤད་པ་དེའི་དེ་གཅིག་ལེན། རྫོགས་པ་ཆེན་པོའི་ཨ་ནི་རང་གྲོལ་གཅེར་གྲོལ་ཨ་ནི་ཟེར་ཡ་རོ་དེ་འདྲས་ཀྱི་ད། ད་ག་ནང་བཞིན་གྱི་རྩལ་གྱི་རིག་པ་ངོ་བོའི་རིག་པ་གཞི་ཡི་རིག་པ། དེ་འདྲས་མ་ཅིག་གསུངས་བསྡད་དེ་དེ་གུང་བསྒྲིགས་ཡོང་དུས་གཉུག་མའི་འོད་གསལ་ལ་གོ་བ་ལྷག་པོ་ཆགས་ཡ་ཅིག་ཞེ་པོ་ཅིག་ཕན་ཐོགས་འདུག།